ཨ་ཡ་ད་ང་དམིགས་བསལ་བཤད་ཡ་ཟེར་གི་མེད། བཤད་ཡ། ད་ག་རེ་ཟེར་ན་ཁོང་རང་རྣམས་ཀྱིས་ཅིག་ཤེས་དགོས་རེད་བསམ་སོང་། ང་ག་རེ་བྱས་ན་བསམ་བློ་འགའ་སྐོར་བསམ་བློ་འགའ་སྐོར་དུས། ཨའི་དགེ་འདུན་མོ་དངོས་གནས་ཅིག་སློབ་གཉེར་བ་ཅིག་བླང་དོར་རྣམ་གཞག་དགའ་རབ་ཤེས་ལྡན་མཁན་འདི་འདྲ་མང་པོའི་དཀྱིལ་ལ་ངས་ཅིག་བཤད་དེ་མ་དེ་ཐུགས་ཕན་སུ་ཅིག་གསོས་ས་མ་རེད། ཕན་སུ་ཅིག་ཐོགས་ས་མ་རེད་བསམ་སོང་འདྲ། དེ་འདྲ་འདྲ་སོང་དུས་སྐད་ཆའང་ཆ་ཚང་རྫོགས་འགྲོ་གི་ཡོད་བསམ་འདྲ། དེ་འདྲ་འདྲ་ཞིག་རེད་བསྡད་ཀྱི་འདུག་ཡིན་ན་ཡང་ད་ལྟ་ང་ཚོ་འདི་ན་ཐོས་བསམ་སློབ་གཉེར་བྱེད་མཁན་རྐྱང་རྐྱང་རེད། དེ་ཡིན་དུས་ད་ང་ཚོ་དགེ་སློང་བསྙེན་རྫོགས་ཀྱི་སྐབས་སུ་དེ་ནི་ལྟ་བ་རྣམ་པར་དག་པའི་ཕྱིར་ག་རེ་དགོས་རེད་ཟེར་ནས། ད་དགེ་སློང་བསྙེན་རྫོགས་སྒྲུབ་ཚར་དུས་ཡོང་ལ་དེ་ནི་གདམས་ངག་11་ཟེར་ཡ་དེའི་གདམས་ངག་བརྒྱད་པ་དེ་ལ། དེ་ནས་འདི་འདྲ་ཟེར་འདུག་ལྟ་བ་དག་པའི་ཕྱིར། ཀློག་པ་དང་སྤོང་བ་གཉིས་ཀྱི་དགོས་པ་རྗེས་སུ་སྒྲུབ་པ་ངེས་པར་སྦྱར་བ་གདམས་པ་ནི་ཟེར། ཚེ་དང་ལྡན་པ་དེང་ཕྱིན་ཆད་ཆོས་ཀྱི་ལུང་ནོད་པར་བྱ། བཀླག་པར་བྱ། ཁ་འདོན་དུ་བྱའོ། ཕུང་པོ་ལ་མཁས་པ་དང་ཁམས་ལ་མཁས་པ་དང་སྐྱེ་མཆེད་ལ་མཁས་པ་དང་རྟེན་ཅིང་འབྲེལ་བར་འབྱུང་བ་ལ་མཁས་པ་དང་། གནས་དང་གནས་མ་ཡིན་པ་ལ་མཁས་པར་བྱའོ། མ་ཐོབ་པ་ཐོབ་པ་དང་མ་རྟོགས་པ་རྟོགས་པ་དང་། མངོན་དུ་མ་བྱས་པ་མངོན་དུ་བྱ་བའི་ཕྱིར་ཆོས་ཀྱི་བརྩོན་པ་མི་འདོར་བར་བྱའོ་ཟེར་ཡ། འོ་ད་དེ་འདྲ་ཟེར་འདུག་ད་དེ་ང་ཚོ་དངོས་གནས་དགོས་ཡ་འདྲ་ཟེར་རེད་ཡ། ད་དགོས་པ་དེ་ག་རེའི་ཕྱིར་ཡིན་ཟེར་ན་ལྟ་བ་དག་པའི་ཕྱིར་ཟེར་ལ། ད་ལྟ་བ་དག་པའི་ཕྱིར་ཟེར་ལབ་འོང་དུས་དངོས་གནས་ལྟ་བ་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཡིན་པ་དེ་ལ་ད་ཕལ་ཆེར་རྒན་གྱིས་ད་རེས་ཨ་ནི་ཐར་ལམ་ཡིན་ན་ཕལ་ཆེར་ལྟ་བའི་ཆོས་ནི་ཨ་ནི་ཅིག་རྟོགས་བསྡད་མཁན་དེ་འདྲ་རྐྱང་རྐྱང་ཡིན་དགོས་གསུང་ཡ་ལ་སོགས་པ། ད་དེ་འདྲའི་གི་ལྟ་བ་ཟེར་ཡ་དེ་དངོས་གནས་གལ་ཆེན་པོ་ཞེ་པོ་ཅིག་ཆགས། དེ་ཡིན་དུས་ཡོང་ལ་ད་དེ་དག་པའི་ཕྱིར་ག་རེ་བྱེད་ཡ་ཡོད་རེད་ཟེར་ལབ་དུས་ཡོང་ལ། དེ་ནི་ཀློག་པ་དང་སྤོང་བ་གཉིས་ཀ་དགོས་རེད། ཀློག་པ་ཐོས་བསམ་དེ་ཡང་དགོས་རེད་དེ་སྤོང་བ་བསམ་གཏན་ཡང་དགོས་རེད་གསུངས། ད་དེ་ཐོག་མར་ཨ་ནི་ཐོས་བསམ་བྱེད་དགོས་རེད། ཐོས་བསམ་དེ་ག་འདྲ་བྱེད་དགོས་ཟེར་ན་ད་ཕུ་ཐག་ཆོད་པ་ཅིག་ཐོས་བསམ་ཕུ་ཐག་ཆོད་པ་ཅིག་ཡོང་བ་ལ་དང་པོ་ང་ཚོ་བོད་སྐད་ཞི་གནས་སྒྲུབ་སྐོར་གྱི་སྐབས་སུ་དབུས་མཐའ་གི་ཚིག་ཅིག་ཡོད་པ། གནས་དང་དེ་ལ་གནས་པ་དང་རྒྱུ་དང་འབྲས་བུ་ཉིད་དུའོ་ཟེར་ཡ་ཅིག་ད་དེ་གནས་དེ་འདུན་པ་རེད་བ། ཕུགས་བསམ་འདྲ་བོ་ཅིག་ག་འདྲ་ཅིག་ཡོད་ན་དེའི་འདུན་པ་དེ་གི་ཨ་ནི་འདུན་པ་དེ་གནས་ལ་བཞག་པ་རེད་བ། དེ་ལ་གནས་པ་བརྩོན་འགྲུས་བཞག་པ་རེད་བ། དེ་ནས་རྒྱུ་དང་འབྲས་བུ་ཉིད་དུའོ་ཟེར་དུས་འདུན་པའི་རྒྱུ་དད་པ་དང་བརྩོན་འགྲུས་ཀྱི་འབྲས་བུ་ཤིན་སྦྱངས་ལ་བཞག་པ་རེད་བ། འོ་དེ་འདི་འོང་ད་ང་ཚོ་དེ་ནང་བཞིན་ད་ལྟ་སློབ་གཉེར་ཡག་པོ་ཅིག་ཡོང་བ་ལ། དང་པོ་ཨ་ནི་ཅིག་སློབ་སྦྱོང་ཡག་པོ་ཞིག་བྱས་བྱས་ནས་དེ་ལ་གྲུབ་འབྲས་ཆེན་པོ་ཅིག་ཡོང་ཡོད་པ་དེ་ཡིད་ཆེས་དགོས་ཀྱི་འདུག་བ། ཡིད་ཆེས། དེ་ནས་སློབ་སྦྱོང་བྱེད་འདོད་ཡིད་ཆེས་པ་ལ་བརྟེན་ནས་སློབ་སྦྱོང་བྱེད་འདོད་སླེབས་དགོས་ཀྱི་འདུག་བ། དེ་ཡིན་དུས་ལ་ད་ལྟ་ཅིག་འདིའི་ནང་ལ་ཨ་ནི་ཅིག་དེ་སྔ་སློབ་གཉེར་བྱས་ཚར་མཁན་རེད། མ་བྱས་མཁན་རེད། ག་འདྲ་བྱས་ཡིན་ན་ཡང་། ད་ཅིག་ད་ལྟ་འདི་ན་མཁན་པོ་དང་དགེ་བཤེས་རྣམ་པ་འདིར་བཞུགས་བསྡད་མཁན་དེ་ཚོ་འཛིན་གྲྭ་གཅིག་པ་མང་པོ་ཅིག་ཡོད་རེད་བ། འཛིན་གྲྭ་གཅིག་པ་མང་པོ་ཅིག་ཡོད་རེད་དེ་བསམ་ཚད་འདིར་སླེབས་གི་མི་འདུག་བ། དེ་ཡིན་ཙང་དེའི་ནང་ནས་སྡུག་དཀའ་ལས་རྒྱག་ཐུབ་མཁན། དེ་ནས་སྡུག་དཀའ་ལས་རྒྱག་ཡ་དེ་རྒྱུན་འཁྱོངས་བྱེད་ཐུབ་མཁན། དེ་ནས་མེ་སྤར་ས་དེ་ནས་ལ་དུ་ཅིག་མེ་སི་ཡར་འབར་ཇ་སི་ཡར་ཁོལ་དགོས་པ་ནང་བཞིན་ཨུ་ཚུགས་རྒྱག་བསྡད་མཁན་དེ་ཚོ་ལ་གྲུབ་འབྲས་འདི་ཐོབ་བྱས་ནས་ད་ལྟ་འདིར་ཕེབས་པ་རེད་བ། དེ་མ་གཏོགས་འདི་ཚོ་འཛིན་གྲྭ་གཅིག་པ་མང་པོ་ཅིག་ཁ་ཤས་ཨ་ནི་ད་གྲྭ་པ་ལོག་བྱས་ནས་དེ་ནས་ཕལ་ཆེར་ཆོས་འཇིག་རྟེན་གང་ཡང་ལྟ་ས་མེད། ལྟ་ས་མེད་མཁན་དེ་འདྲའི་གི་སྙིང་མེད་ཀྱི་གང་ཟག་གི་ཆོས་སུ་ཡང་སོང་ཡོད་རེད། ད་ཁ་ཤས་དགོན་པ་གྲྭ་ཚང་ནང་ལ་བསྡད་ཡོད་ན་ཡང་ཨ་ནི་ཇ་མ་ཆུ་ལེན་བཟོ་འདྲ། ད་དེ་ཚོ་དེང་སང་ཨ་ནི་ལས་རྒྱུ་འབྲས་དང་དེ་ནི་ནང་པ་སངས་རྒྱས་ཆོས་ལ་ཡིད་ཆེས་ཕར་ཕར་བརླག་འགྲོ་གི་ཡོད་པ་ཡིན་ཙང་དེ་ཇ་མ་ཆུ་ལེན་དེ་ཚོ་ཁྱེར་ཡོང་བའི་ཁ་ཐུག་ལ་ཕལ་ཆེར་ཨ་ནི་སྡུག་ཁྲེལ་མུག་ཁྲེལ་བཟོ་འདྲ། སྡུག་ཡོད་མུག་ཡོད་བཟོ་འདྲ་མ་གཏོགས་ཅིག་བསོད་ནམས་ཚོགས་བསགས་ཡོད་པའི་འདུ་ཤེས་འདྲ་དེ་འདྲ་ཕལ་ཆེར་ཕར་བལྟས་ན་ལུས་ངག་གི་རྣམ་རིག་གི་སྟེང་ཕར་བལྟས་པ་ཡིན་ན་ཕལ་ཆེར་མེད་པའི་ཚུལ་ལྟ་བུ་དེ་འདྲ་འདུག་བསམ་དུས་ད་དེ་འདྲ་ཅིག་གི་གནས་སུ་ལྷུང་སོང་བ་ཡིན་ན། དགའ་རབ་ཉམ་ཉེས་པ་ཟེར་ལ་ལྷུང་སོང་རེད་བ། ག་རེ་ཟེར་ན་དང་ལེན་གྱི་སྒོ་ནས་བྱ་བ་དེ་སྒྲུབ་འདོད་མེད་པ་ཡིན་ཙང་དུས་བསོད་ནམས་ཚོགས་ཆེན་པོ་ནི་བསགས་ཐུབ་མི་འདུག་བ། རང་ཉིད་ནི་དེ་འདྲའི་དཀའ་ལས་ག་རེ་རྒྱག་དགོས་ན་དེ་འདྲའི་དཀའ་ལས་རྒྱག་ཡག་དང་སྡུག་ཁུར་ཡག་གང་ག་དང་དུ་ལེན་དགོས་ར། མི་འདོད་བཞིན་དུ་དང་དུ་ལེན་དགོས་རེད། ག་རེ་ཟེར་ན་དེ་ལས་གཞན་དུ་སོང་བྱས་ནས་བྱ་བ་གཞན་དག་སུ་སྒྲུབ་བྱས་ནས་ང་རང་ལམ་ཁ་གཞན་དག་སུ་འདུག་བསམ་ཡག་གི་སྤོབས་པ་ཁོ་ལ་ཡོད་མ་རེད། ག་རེ་ཟེར་ན་ཁོ་ཨ་ནི་གོ་སྐབས་ཡོད་པའི་ཁ་ཐུག་ལ་རྐང་ཧྲེང་ལག་བརྐྱང་བྱེད་བྱས་ནས་ རྐང་རྐྱང་ལག་རྐྱང་བྱས་བྱས་བསྡད་བཞག་པ་ཡིན་ཙང་དེ་ཡང་ལ་ཁོ་ལ་ཨ་ནི་ཅིག་བྱ་བ་གཞན་དག་ཞིག་སྒྲུབ་དགོས་ན་སྒྲུབ་ཡག་གི་ནུས་པ་མེད་པ་དེ་རང་ཉིད་ཀྱིས་ཧ་གོ། དེ་ནས་མོའི་གཉིད་རྨུགས། ཨ་ནི་ཅིག་རང་གི་ལུས་ཐོག་གི་དཀའ་ངལ་སེམས་ཐོག་གི་དཀའ་ངལ་མང་པོ་ཅིག་མི་འདུག་བཞིན་དུ་དང་དུ་ལེན་བྱས་ནས་ཨ་ནི་དགོན་པ་ནང་ནས་དོན་མ་ཐུབ་ཅིག་དེ་འདྲ་བསྡད་བཞག་མཁན་ཡང་འདུག་བ། དེ་ནས་ད་དེའི་བར་དུ་དེ་ལ་ཅིག་མགོ་བདེ་བོ་འདྲ་ཞིག་འཁྲབ་ཁ་ཅིག་དེ་འདྲ་བྱས་ནས་འདི་ཡིན་འདི་ཡིན་དེ་ཡིན་ཞེ་དྲག་མེད་བསྡད་མཁན་དེ་འདྲ་བྱས་ནས་ཡང་འགྲོ་བསྡད་མཁན་མང་པོ་ཞིག་འདུག་བ། དེ་ཡིན་དུས་ཡང་ལ་ད་ད་ལྟ་འདི་རྒན་རབས་པ་འདི་ན་སླེབས་བསྡད་མཁན་འདི་ཚོ་སྡུག་དཀའ་ལས་བརྒྱབ་ནས་གྲུབ་འབྲས་དེ་ཐོབ་པ་རེད། གཞན་དག་གིས་སྡུག་དཀའ་ལས་མ་བརྒྱབ་ནས་སོ་སོ་མི་འདུག་པའི་གནས་སུ་མི་འདུག་བཞིན་དུ་དེ་འདྲ་བྱས་ནས་ལྷུང་བ་རེད་བ། དེ་ཡིན་དུས་ད་ལྟ་ཁྱེད་བློ་གསར་རྣམ་པ་ད་ལྟ་སློབ་གཉེར་རྒྱག་བཞིན་པ་ཁྱོད་རང་ཚོ་ཡང་མ་འོངས་པ་ན་དེ་འདྲའི་རབ་གསུམ་རབ་འབྲིང་ཐ་གསུམ་བྱེད་ཡོང་ཡ་དེ། ད་ད་ལྟ་རང་ཉིད་རང་ཉིད་མཛུབ་མོ་བཙུགས་ཕྱིན། ང་ད་ལྟ་ཨ་ནི་དཔལ་ཡུལ་དགོན་གྱི་བཤད་གྲྭ་ནང་ལོགས་ལ་སློབ་སྦྱོང་བྱེད་ཀྱི་ཡོད། དེ་ནི་འཛིན་གྲྭ་གཅིག་གི་ནང་ལ་ཡོད། དེ་ཡིན་ཙང་དེ་ང་རང་གི་ཅིག་སློབ་སྦྱོང་བྱེད་ལུགས་དང་། དེ་ནས་གི་ཅིག་ཀུན་སྤྱོད་ལ་སོགས་པ་ང་རང་གི་རང་བཞིན་ག་འདྲས་འདུག་ང་རང་ང་རང་མཛུབ་མོ་བཙུགས་ཀྱིས་བརྟག་དཔྱད་བྱེད་དགོས་རེད་པ། དེ་བྱེད་ཡོང་དུས་ལ་ཁྱོད་རང་ཨ་མའི་བུ་གཅིག་རེད་པ། ཨ་མའི་བུ་གཅིག་ཡིན་ཙང་དེ་ཨ་མའི་རེ་བ་གཅིག་རྒྱག་གི་རེད་པ། དེ་རང་ཉིད་གཅིག་པུ་གི་མདུན་ལམ་ལ་བསམ་བློ་འཁོར་དགོས་ཡ་མ་འདུག་ང་རང་རང་ཉིད་ལ་མདུན་ལམ་མེད་སོང་བ་ཡིན་ན་ཕ་གི་དྲིན་ལན་ཡང་གསབ་ཐུབ་ཀྱི་མ་རེད། མ་གི་དྲིན་ལན་ཡང་གསབ་ཐུབ་ཀྱི་མ་རེད། དེ་རང་ཉིད་ཀྱི་རྐང་པ་གཉིས་པོའི་སྒང་ལ་རང་ཉིད་ལངས་ཐུབ་ཀྱི་མ་རེད། དེ་མེད་པ་ཡིན་ཙང་དེ་ང་ཕ་གཅིག་ཡོད། ཕ་དེ་གིས་ང་རེ་བ་ག་རེ་བརྒྱབ་ཡོད། མ་གཅིག་ཡོད། ང་མ་དེ་གིས་རེ་བ་ག་རེ་བརྒྱབ་ཡོད། གྲོང་པ་ཁྱིམ་མཚེས་སུ་ཡོད་དེ་ཚོ་གིས་ལ་ལས་ང་དགའ་བོ་བྱས་ནས་རེ་བ་ག་འདྲས་རྒྱབ། ལ་ལས་ང་མི་དགའ་བྱས་བྱས་ནས་གཉིད་རྨུགས་ཐུབ་ཚོད་ག་འདྲས་གཏོང་གི་ཡོད། དེ་ཚོ་བསམ་བློ་མང་པོ་ཅིག་བསྐོར་བྱས་ནས་ང་ཚོ་དང་པོ་ནས་ཡི་གེ་ཐར་པ་དང་ཐམས་ཅད་མཁྱེན་པ་རྫོགས་བྱང་ལ་སོགས་པ་དེ་ཚོའི་སྐད་ཆ་བཤད་པ་ཡིན་ན་ཁ་ཤས་ད་ལྟ་ང་ཚོ་དངོས་གནས་ང་སྐད་ཆ་འདི་ནས་མར་བཤད་མཁན་དང་ཉན་བསྡད་མཁན་མང་ཆེ་བ་དེ་འཇིག་རྟེན་ཆོས་བརྒྱད་འཁོར་ལོ་བསྐོར་དུ་ཡོད་པ་ཡིན་ཙང་དེ་འཇིག་རྟེན་ཆོས་བརྒྱད་ལ་མ་ལྟོས་རང་ལྟོས་དེ་འདྲ་ཞིག་ཆགས་འགྲོ་གི་ཡོད་རེད་བ། དེ་ཡིན་ཙང་དེ་དང་པོ་ཆུང་ས་ཆུང་ས་ནས་ཡར་བསམ་བློ་བསྐོར་བྱས་ནས་ཅིག་ཚོར་བ་སྤྲད་པ་ཡིན་ན་དེ་ལ་འཇིགས་སྐྲག་ཆེ་སྐྱེ་ཆེ་གི་ཡོད་པའི་བཟོ་འདྲ་ཟེར། དཔེར་ན་སྐྱེ་བ་ཕྱི་མའི་ངན་སོང་གི་སྡུག་བསྔལ་བཤད་པ་དང་ད་ལྟ་ཁྱོད་རང་གིས་ཡག་པོ་མ་བྱས་ན་ཨ་ནི་མི་ངན་ཟེར་གྱི་གྲས་ལྷུང་བྱས་ནས་ཨ་ནི་ཚེ་ག་རེ་ཟེར་ན་ཚེ་འདི་ལ་ཡང་མི་གྲལ་མ་ཚུད་པ་དེ་འདྲ་གི་སྐྱོ་བོ་ཆགས་འགྲོ་གི་རེད་ཟེར་ལབ་དུས་དེ་ཚོར་བ་རྣོ་བའི་བཟོ་འདྲ་དེ་འདྲ་ཡོང་འདུག་བ། དེ་ཡིན་དུས་ང་ད་ཁྱོད་རང་ཚོ་བསམ་བློ་ཡག་པོ་སྐོར། དེ་ནས་ང་རང་ལ་རེ་བ་རྒྱག་མཁན་གྱི་མི་དེའི་སེམས་ཀྱི་ནང་ལོགས་ལ་ཁྱོད་རང་རིན་ཐང་ཅན་གྱི་རྩིས་བྱས་ནས་རེ་བ་རྒྱག་གི་ཡོད་རེད་བ། དེ་དངོས་གནས་རང་ཉིད་ལ་ལྟོས་ན་རིན་ཐང་ཅན་གྱི་སེམས་ཅིག་རེད། དེ་ཉོ་དགོས་ན་ག་ས་ག་ནས་ཉོ་ཐུབ་ཀྱི་མ་རེད། ཤ་ཁྲག་རུས་རྒྱུད་གཅིག་པ་ཡིན་ཟེར་ན་དེ་འདྲའི་སེམས་དེ་རང་ཉིད་ལ་ཡིན་གྱི་མ་རེད། དེ་ཡིན་མཁན་ཁ་ཤས་སུ་ཡོད། དེའི་སེམས་དེ་ཧ་ཅང་རིན་ཐང་ཆེན་པོ་རེད། རང་ཉིད་ལ་ལྟོས་ན། དེ་ཡིན་ཙང་དེ་ཡོད་པ་ད་ག་རང་གིས་རང་གིས་དཀའ་ལས་བརྒྱབ་ན་འགྲིག་གི་ཡོད་རེད། ག་རེ་ཟེར་ན་རང་གིས་དཀའ་ལས་བརྒྱབ་གྲུབ་འབྲས་བྱུང་བ་ཡིན་ན་ཁོ་ཚོ་དགོས་ཟེར་གྱི་ཡོད་རེད། ཁྱོད་ང་ཚོ་ལ་དགོས་ཟེར་གྱི་ཡོད་རེད། དེ་དགོས་ཟེར་མཁན་ཡོད་པ་ཡིན་ཙང་དེ་ཚོ་དགོས་ཟེར་མཁན་དེ་ཚོ་དངོས་གནས་བསམ་བློ་སྐོར་དགོས་རེད། དེ་ནས་ད་ལྟ་ཁྱོད་རང་ཚོ་དགོན་པ་གྲྭ་ཚང་ག་བ་ལ་བཞུགས་ཡོད་ན། དགོན་པ་གྲྭ་ཚང་དེ་གི་སང་ཉིན་དགའ་རོགས་སུ་སོ་སོ་དགོན་པ་གྲྭ་ཚང་ནས་ཕར་ཐོན་མ་སོང་གི་བར་དུ་ལ་རང་གི་འཛིན་གྲྭ་ག་རེ་ཡིན་ན་དེའི་འཛིན་གྲྭ་དེ་གི་མཁས་པའི་དབང་པོ་རེད་ཟེར་ནས་དམིགས་བསལ་ཐོབ་ཐང་སྤྲད། དམིགས་བསལ་གྱི་ཐོབ་ཐང་སྤྲད་བཞག་པ་བཅས་དང་ཁྱོད་དཔེ་ཆ་ལྟ་གི་མ་རེད། དཔེ་ཆ་ཤེས་གི་མ་རེད་ཟེར་ནས་ཕྱིར་འབུད་གཏོང་ཡག་བཅས་འོ་མ་འདྲ་མཉམ་གྱི་ཐོབ་ཐང་ཅིག་སྤྲད་ཡོད་རེད་བ། དེ་འདྲ་ཅིག་གི་ནང་ལོགས་ལ་རང་ཉིད་མགོ་འཁོར་སྲིད་གི་རེད། ག་རེ་ཟེར་ན་ད་ད་ལྟ་ཐོབ་ཐང་ནི་འདྲ་མཉམ་ལོངས་སྤྱད་རྒྱུ་འདུག་དེ་ནས་ཅིག་དཔེ་ཆ་མ་ཤེས་ན་དེ་ལྟ་བུ་ཅིག་གི་ཅིག་དཀའ་ལས་ཆེ་མི་འདུག་བསམ་བསམ་འདྲ། ད་ལྟའི་གནས་སྐབས་ལོ་གཅིག་གཉིས་ཅིག་གི་གནས་སྐབས་ལྟ་བུ་དེ་འདྲ་ཅིག་ལ་ཅིག་མགོ་འཁོར་བྱས་ནས་བསྡད་པ་ཡིན་ན། ད་སང་ཉིན་ག་ལེ་ག་ལེ་དང་དྲང་པོ་བཤད་པ་ཡིན་ན། ཁྱོད་རང་ཚོ་ཁྱིམ་ཚང་ནང་ལ་ཡོད་བསྡད་མཁན་ཕ་རྒན་མ་རྒན་དེ་ཚོ་གྲོང་པ་ཁྱིམ་མཚེས་དེ་ཚོ་སྐད་ཆ་དྲིས་འོང་དུས་ཁྱེད་ཚོ་བུ་ཨ་ནི་དགོན་པ་གྲྭ་ཚང་བཤད་གྲྭ་དེ་འདྲ་ཅིག་ལ་སློབ་སྦྱོང་བྱེད་གི་ཡོད་ཟེར་འདུག་བ། དེ་ད་ལོ་སློབ་སྦྱོང་གི་གྲུབ་འབྲས་ག་འདྲ་བྱུང་འདུག་བརྒྱ་ཆ་ག་ཚོད་སླེབས་འདུག་ཨ་ནི་ལག་འཁྱེར་ག་རེ་འཁྱེར་ཡག་རག་འདུག་ཟེར་ནས་སྐད་ཆ་དྲིས་འོང་དུས་བ་ལ་དངོས་གནས་ཡག་པོ་བྱས་བསྡད་མཁན་ཕ་མ་དེ་ཚོ་སྐྱིད་པོ་རེད། གེ་སར་གྱི་སྒྲུང་ཡིག་ནང་ལ་ཕ་མ་དགའ་ན་དྲིན་ལན་ཡིན། ཐམས་ཅད་དགའ་ན་བདེ་བ་ཡིན་ཟེར་ཡ་ཅིག་ཡོད་བ། དེ་ཡིན་ཟེར་དུས་ཁོ་ཕ་མ་དེ་གིས་ངས་སློབ་སྦྱོང་བྱས་པ་ཡིན། ད་ལོ་སློབ་སྦྱོང་ལ་གྲུབ་འབྲས་འདི་ལྟ་བུ་ཐོབ་ཡ། བརྒྱ་ཆ་མཐོན་པོ་འདི་ལྟ་བུ་ཅིག་སླེབས་ཡ། དེ་འདྲའི་དཔང་རྟགས་ནི་དགོན་པ་གྲྭ་ཚང་དེ་དང་དེ་གིས་ང་ལག་འཁྱེར་འདི་སྤྲད་སོང་ཟེར་ནས་ཕ་མ་ལ་ཕར་སྤྲད་རྒྱུ་བྱུང་བ་ཡིན་ན་ཕ་མ་དཔེ་མི་སྲིད་པ་ཧ་ཅང་གི་དགའ་ཚབས་ཆེན་པོ་ཅིག་དགའ་གི་འདུག་དྲིན་ལན་འཇལ་གི་ཡོད་རེད་བ། གལ་སྲིད་དེ་ལྟར་མ་བྱུང་བ་རང་གི་བུ་གི་སྐད་ཆ་དྲིས་འོང་དུས་འོང་ལ་ཕ་མ་གི་སྐད་ཆ་དེ་གཡོལ་བྱས་ནས་བྲོས་འདུག་དགོས་པ་དོན་འདི་ལྟ་བུ་ཅིག་བྱས་བཞག་པ་ཡིན་ན། དངོས་གནས་ཕ་མ་རྡོ་ལ་སྦྱར་ཡོད། དེ་དྲིན་ལན་འཇལ་ཡག་ཚོད་ལ་དྲིན་ལན་ལོག་འཇལ་བྱས་པ་རེད། རེད་བ། དེ་ཡིན་ཙང་དེ་དེ་འདྲ་བསམ་བློ་འཁོར་དགོས་འདུག་ག་རེ་ཟེར་ན་དེ་འདྲའི་སྒོ་ནས་ཅིག་སློབ་གཉེར་རྒྱག་འདུག་སེ་སླེབས་ན་མ་གཏོགས། ཆ་ཚང་ཐར་པ་དང་ཐམས་ཅད་མཁྱེན་པ་རྐྱང་རྐྱང་བཤད་བསྡད་པ་ཡིན་ན་གོ་རྒྱུ་ཚོར་རྒྱུ་ག་གེ་མེད་བསྡད་མཁན་མང་པོ་ཅིག་ལྷག་འགྲོ་ཡག་གི་ཉེན་ཁ་འདུག་འོ་དེ་འདུག་བ་ལ། ཨ་ནི་ཁྱོད་རང་ཚོ་ཡིན་གཅིག་མིན་གཉིས་དེ་ཚོ་བསམ་བློ་འཁོར་དགོས། དེ་ནས་ད་ད་ལོ་ཨ་ནི་འཛིན་གྲྭ་འདི་གི་ནང་ལ་བརྒྱ་ཆ་ཨང་རིམ་དང་པོའི་ནང་ལ་སླེབས་མཁན་ག་ཚོད་འདུག་དེ་ནས་ཨང་རིམ་གཉིས་པའི་ནང་ལ་སླེབས་མཁན་ག་ཚོད་འདུག་གསུམ་པའི་ནང་ལ་སླེབས་མཁན་ག་ཚོད་འདུག་ཕར་ལྷག་བསྡད་མཁན་ག་ཚོད་འདུག་ཁྱེད་ཚང་གི་བུ་དེ་ག་བ་སླེབས། ག་ཚོད་ས་རེད་རེད་འདུག་ཟེར་ཡ་འདྲ་དེ་འདྲའི་སྐད་ཆ་དྲིས་འདུག་བ། དེ་ཚོ་ལ་ག་རེ་ཟེར་ན་ང་ཚོ་དེ་ཚོ་ད་ལྟ་ནས་འཛེམ་ཟོན་བྱེད་དགོས་ཡོད་བ་དེ། སྐད་ཆ་དེ་འདྲ་བཤད་ཡོང་དུས་ང་ཚོ་བདེ་སྡུག་ཚོར་བ་སྐྱེ་ཡོང་འདུག་འགོག་ཐབས་མེད་པ་བདེ་སྡུག་ཚོར་བ་སྐྱེ་ཡོང་འདུག་དེ་དུས་ཡོང་ལ་ཁྱོད་བརྒྱ་ཆ་མཐོན་པོ་སླེབས་ཡག་པོ་བྱུང་འདུག་ན་ཁྱོད་དགའ་སྣང་གི་ཚོར་བ་ཅིག་ཁྱོད་ལ་སྐྱེ་འདུག་ཁྱོད་དང་འབྲེལ་ཡོད་ཁྱོད་དགའ་མཁན་གྱི་མི་ཐམས་ཅད་ལ་དེ་འདྲའི་ཚོར་བ་དེ་སྐྱེ་འདུག་དེ་ཚེ་དུས་དེའང་དོན་དུ་གཉེར་རྒྱུ་ཅིག་ད་ལྟ་གནས་སྐབས་རེད་དེ་འདུག་དེ་ནས་ཡང་ཁྱོད་མི་དགའ་མཁན་གྱི་ཨ་ནི། ད་གར་བྱས་ན་མ་བྱས་ན་ཁོ་རྡོ་མ་ཐེ་ཤོར་སོང་བསམ་སོང་ནི་མ་གཏོགས་ཅི་བྱས་ནས་ཀྱི་མེད་ལ་ཅིག་གཡོག་ཆོག་འདུག་དེ་ལྟར་མ་བྱུང་བ་རང་གི་སློབ་སྦྱོང་མ་བྱས་ཅེས་དེ་ད་ག་ས་ཡང་ནི། སློབ་གཉེར་རྒྱག་ས་དེ་ན་དང་པོ་ས་ཆ་ག་ནས་འོང་ཡིན། དོན་དག་ག་རེ་སྒྲུབ་ཡག་ཆེད་དུ་ཡོང་ཡིན། ད་ལྟ་བསྡད་ལུགས་བསྡད་སྟངས་ག་འདྲ་ཅིག་བསྡད་འདུག་བརྟག་དཔྱད་ཅིག་མ་བྱས་ཡ་ཅིག་དགོན་པ་གྲྭ་ཚང་གི་དམིགས་བསལ་ཅན་གྱི་དཀའ་ངལ་མ་བསྐུལ། དཀའ་ལས་འདྲ་མ་བསྐུལ་བ་ཡིན་ཚེ་སོ་སོ་དེ་ན་མགོ་འཁོར་གྱིན་བསྡད་བཞག་དུས་ད་དྲང་པོ་བཤད་ན། ཧ་ལམ་ཅིག་སྐྱིད་སྡུག་སེམས་ཤི་ར་མེད་བསྡད་མཁན་དེ་ཚོ་ལ་ལོ་གཅིག་གི་ཨ་ནི་རྒྱུགས་སྤྲོད་དེ་ཐོབ་རན་ཁ་ལ་མོ་དེ་གཞི་ནས་གྲི་ལ་འདྲ་སེ་ནོ་ཚོར་བ་འདྲ་སྐྱེ་མ་སྐྱེ་ཕན་ཐོགས་མི་འདུག་ཤི་ཁ་ལ་མོ་དེ་འགྱོད་པ་སྐྱེས་ན་ཡང་སྡིག་པ་ཡང་བཤགས་ལོང་ཡོད་མ། དགེ་བ་ཡང་སྒྲུབ་ལོང་ཡོད་མ། དེ་ནི་ཕན་ཐོགས་ཡོད་མ་རེད་སེམས་ལ། དེ་ནང་བཞིན་གྱི་ནི་ཁོ་ཤི་ཁ་ལ་མོ་ལ་མ་ཐུག་བར་དེ་ལ་ཨ་ནི་ཅིག་ཆོས་སྒྲུབ་རྒྱུ་མ་དྲན་དེ་བའི་བཟོ་འདྲ། ཁོ་རང་ལོ་འཁོར་གཅིག་གི་རྒྱུགས་སྤྲོད་དེ་ཐུག་ལ་ཁད་པ་དེ་མ་སླེབས་བར་དེ་ལ་ཁ་ཚོར་རྒྱུ་མེད་པ་དེ་བཞིན་ཐུག་ལ་ཁད་པ་དེ་སླེབས་འོང་དུས་འོང་ལ་ཅི་སྨྱོ་འགྲོ་ཟ་འགྲོ་བྱེད་མ་བྱེད། སྨྱོ་འགྲོ་ཟ་འགྲོ་ནི་སྨྱོ་འགྲོ་ཟ་འགྲོ་རང་རེད། ག་ཐོག་འོང་རྒྱུ་ཅི་མི་འདུག་བ། དེ་ནི་ཕར་ལོག་བཞག་ཟེར་ཡ་དེ་པར་དེ་ནི་རྔུལ་ནག་འདྲ་རྒྱག་མ་རྒྱག་ཕན་ཐོགས་གལ་ཆེ་མི་འདུག་བ། འོ་དེ་འདི་འོང་ལ་ཁོ་ཡིན་གཅིག་མིན་གཉིས་ཀྱི་ཅིག་སློབ་གཉེར་རྒྱག་ཡ་དེ་བསམ་བློ་འཁོར། ཁྱོད་རང་གནས་བབ་འདི་འདྲ་ཅིག་བཟུང་ཚར་ད། སྟོན་པ་མཉམ་མེད་ཤཱཀྱ་སེང་གེའི་རྗེས་སུ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བྱས་ནས། དེ་ནས་རིག་པའི་གནས་མང་པོ་བསླབ་ཡ་ཡོད་པའི་ནང་ནས་ནང་པ་སངས་རྒྱས་པའི་རིག་པའི་གཞུང་ལུགས་འདི་བསླབ་གི་ཡིན་ཟེར་ནས་རང་གི་ཅིག་སློབ་སྦྱོང་བྱེད་སའི་གི་གཞི་གཅེས་ནོར་ལྟ་བུ་དེ་འདི་བཟུང་བྱས་ནས་འདི་ན་ད་གནས་བབ་འདྲ་པོ་དེ་འདི་འདྲ་ཅིག་བཟུང་ཚར། དེ་ནས་མི་ཚེ་ཟེར་ཡ་དེ་རིང་པོ་ཡོད་མ་རེད། མདོག་ཁ་མང་པོ་བསྒྱུར་ལོང་ཡོད་མ་རེད། མདོག་ཁ་མང་པོ་བསྒྱུར་ལོང་མེད་པའི་རྒྱུ་མཚན་ག་རེ་ཟེར་ན། མདོག་ཁ་འདྲ་མང་པོ་བསྒྱུར་དུས་ནས་སྡུག་ཉོ་ཡ་སུ་མ་གཏོགས་ཁེ་བཟང་གཅིག་ཀྱང་རག་མེད། དེ་ཡིན་ཙང་མི་ཐམས་ཅད་ཀྱི་ཡིད་ཆེས་ལ་བརྙས་སྨོད་བྱེད་ས། བརྙས་སྨོད་བྱེད་ཡོང་དུས་བརྙས་སྨོད་ཀྱི་ཚིག་མཚམས་རེ་རེ་ལ་ང་ཚོ་སྙིང་གི་སྒང་ལ་གྲི་བཏབ་པ་ནང་བཞིན་ཚ་ཟེར་འདུག་བ། ཚོར་བ་སྐྱེ་གི་འདུག་བ། དེ་ཡིན་ཙང་དེ་ཡང་ལ་ཁྱོད་རང་ཚོ་དཔེ་ཆ་ལྟ་མཁན། བསླབ་པ་སློབ་གཉེར་རྒྱག་མཁན་དེ་ཚོ་ཡིན་གཅིག་མིན་གཉིས། ཅིག་ད་ལྟ་ནས་བཟུང་སྟེ་འདི་ལོ་འཁོར་རྒྱུགས་སྤྲོད་ཀྱི་དཀའ་ངལ་འཕྲད་ཚུལ་ནས་བཟུང་སྟེ། དེ་ནས་དགུན་ཁ་གུང་སེང་འགྲོ་དུས་མོ་ཕ་མ་དྲིན་ཆེན་དེ་ཚོ་ལ་སྐད་ཆ་བཤད་ཡ་དང་། ཡང་རང་ཉིད་ཏོག་ཙམ་མི་དགའ་མཁན་དེ་ཚོ་ལ་ཡང་སྐད་ཆ་བཤད་ཡ་ལ་སོགས་པ་དེ་འདྲའི་གི་སྒོ་ནས་དཀའ་ངལ་མང་པོ་འཕྲད་ཀྱི་འདུག་དྲང་པོ་བཤད་ན། དཔེར་ན། དགེ་བ་མ་བསྒྲུབས། དེ་ནས་མི་དགེ་བ་རྐྱང་རྐྱང་བསྒྲུབས་བསྡད་པ་ཡིན་ན། དེ་ནས་ཁོ་མ་གཙང་བ་ཐམས་ཅད་འགའ་རེ་གཙོ་བོའི་ཚུལ་དུ་འོང་། འགའ་རེ་ཞོར་གྱི་ཚུལ་དུ་ཡོང་ཡོད་རེད་བ། དེ་ཡིན་ཙང་དེ་ང་ཚོ་ཐར་པ་དང་ཐམས་ཅད་མཁྱེན་པ་དེ་འདྲའི་གི་གོ་འཕང་སྒྲུབ་ཡག་ཆེད་དུ་བྱ་བ་བཟང་པོ་སྒྲུབ་ཐུབ་པ་ཡིན་ན། འཇིག་རྟེན་གྱི་ཕན་བདེ་ཐམས་ཅད་ཞོར་ལ་ཡོང་རེད་ཟེར་ལབ་ར། དེ་ཡིན་ཙང་དེ་ང་ལ་ད་ད་ལྟ་དེ་འདྲའི་གི་ཅིག་དཀའ་ངལ་དེ་ཚོ་ལ་སྐྲག་སྣང་འདྲ་སྐྱེ། བདེ་སྐྱིད་དེ་ཚོ་ལ་ཚོར་བ་འདྲ་སྐྱེ། དགོས་ནི་དགོས་འདུག་བ། ང་ཚོ་མི་དགོས་མདོག་མདོག་བྱེད་དེ་མ་དེ་ཕལ་ཆེར་ང་ལ་དེ་དགོས་འདུག་དེ་ནི་ང་ཚོ་ཁྱེད་རྣམ་པ་སློབ་གཉེར་རྒྱག་མཁན་གཞན་དག་མ་ཟད་ད་ལྟ་གདོན་འདྲེ་ནང་ལ་བཞུགས་བསྡད་མཁན་གྱི་དེ་ནི་མཁན་པོ་དགེ་བཤེས་རྣམ་པ་ཡང་དེ་འདྲའི་ཚོར་བ་འོ་ཅི་རེད་དྲན་འདུག་ངས་ང་ལ་དེ་ཚོར་བ་དེ་འདུག་རེད་བ། དེ་ཡིན་ཙང་དེ་ང་ལ་ཚོར་བ་ཡོད་ན་མེད་མདོག་མདོག་བྱེད་རྒྱུ་དེ་སྡུག་ཉོར་ཡོང་། དེ་ཡིན་ཙང་དེ་ང་ལ་ཡིན་གཅིག་མིན་གཉིས་ཁོ་ཡོད་པ་དངོས་ཡོད་གནས་ཚུལ་རེད། དེ་ཡོད་པ་དངོས་ཡོད་གནས་ཚུལ་ཡིན་ཙང་དེ་དངོས་ཡོད་གནས་ཚུལ་དེ་དང་མཐུན་པའི་བྱེད་ལུགས་ཀྱི་སྒོ་རེད་མ་གཏོགས་གི་ལ། ཏོག་ཙམ་སྐད་ཆ་བཤད་ལུགས་ཡག་བཙོག་གི་ཚོར་བ་བདེ་སྡུག་སྐྱེ་ཡི་བསྡད་མཁན་ཅིག་ལ། རྗེ་མི་ལ་རས་པ་ནང་བཞིན་གྱི་ཨ་ནི་འཇིག་རྟེན་ཆོས་བརྒྱད་ངོ་མ་བློས་གཏོང་ཚར་མཁན། འཇིག་རྟེན་ཆོས་བརྒྱད་གཡའ་ཆུ་ན་མེད་མཁན་གང་ཟག་གི་ལད་མོ་བྱེད་རྒྱུ་ཡོད་མ་རེད། རང་གི་ད་ལྟ་རྐང་པ་འདྲ་སེ་ག་འདྲ་འདྲ་སེ་སྒང་བཙུགས་ཐུབ་འདུག་ན། དེ་ནས་སྒང་ནས་ཡར་ཇེ་བཟང་ཇེ་བཟང་བཏང་ནས་འགྲོ་ཡག་གི་འཆར་གཞི་སྟེང་ཞེ་ཕུགས་ལ་ཐར་པ་དང་ཐམས་ཅད་མཁྱེན་པ་སྐྱོག་དེ་ཡོད་པ་དེ། འདི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ད་ག་རང་གི་མཚོན་ཐུབ་ཡོད་རེད། འདི་ཞེ་ཕུགས་ཐར་པ་དང་ཐམས་ཅད་མཁྱེན་པ་སྐྱོག་བྱས་ནས་འདིར་ཡོང་བཞག་ཡོང་བཞག་རེད་དེ། ཡོང་བ་ཙམ་གྱིས་ཕན་མི་འདུག་ཐར་པ་དང་ཐམས་ཅད་མཁྱེན་པ་འགྲུབ་རྒྱུ་དེ་ཕར་བཞག་སྟེ། ཡང་སྙིང་ལོ་འཁོར་མ་གཅིག་གི་ནང་ལ་རང་གི་འགྱོད་པ་མེད་པའི་སློབ་སྦྱོང་ཅིག་ཡང་བྱེད་མ་ཐུབ་པ་དེ་འདྲ་སྒྱིད་ལུག་བག་འཁུམས་ཅིག་གི་གནས་སུ་ལྷུང་སོང་ན། དེ་ནས་ཅིག་འདྲ་མི་འདྲ་18་བྱེད་གཏོང་རྒྱུ་ཟེར་ན་བཤད་དེ་མ་དེ་ཕན་ཐོགས་གང་མི་འདུག་བ། འོ་དེ་འདི་འོང་ལ། ད་ཁྱོད་རང་ཚོ་སློབ་གཉེར་རྒྱག་མཁན་ཚོ་ཡིན་གཅིག་མིན་གཉིས་ཨ་ནི་རིག་གཞུང་གི་རིན་ཐང་ཅིག་ཤེས་བྱས་ནས། ད་ལྟ་ཁྱོད་རང་རྣམ་པ་འདི་མཁན་པོ་དང་དགེ་བཤེས་རྣམ་པ་འདིའི་གདོང་གྲལ་ལ་བཞུགས་བསྡད་མཁན། ཨ་ནི་ཅིག་དགོན་པ་གྲྭ་ཚང་དེ་ནས་སྐྱ་སེར་དད་ལྡན་མང་ཚོགས་མང་པོ་ལ་ཧ་ཅང་གི་ཕན་ཆེན་པོ་འདུག་བསྡད་མཁན་འདི་འདྲའི་གི་མི་སྣ་ཅིག་གི་གྲས་སུ་ཡར་འགྲོ་ཐུབ་པ་བྱེད་དགོས་ན། འདི་ཚོ་སྡུག་དཀའ་ལས་བརྒྱབ་ནས་ཡོང་བཞག་རེད་མ་གཏོགས་གི་ལ། འདི་ཅིག་རྒྱུ་མེད་རྐྱེན་མེད་སྒོ་ནས་བྱུང་བཞག་ཡ་དེ་འདྲ་མ་རེད་བ། དེ་ཡང་ལོ་གཅིག་ཙམ་སྡུག་དཀའ་ལས་བརྒྱབ་ནས་བྱུང་བསྡད་པ་མ་རེད། ལོ་ནས་ལོ་བསྟུད་བྱས་ནས་དེ་འདྲ་བྱས་ནས་དཀའ་ལས་སྡུག་རུས་བརྒྱབ་བྱས་ནས་ཡར་ཕེབས་བསྡད་རྒྱུ་རྐྱང་རྐྱང་རེད་བ། དེ་ཚོ་དེ་བ་ལ་ད་འདི་ཚོ་ལ་ཡང་ཁ་མིག་ཡར་ལྟ་འདྲ་བྱས། ཁོ་ཚོ་ལ་ཡང་སྙིང་ཅིག་ག་རེ་རེད་ཟེར་ན། ཅིག་རིག་པའི་གཞུང་ལུགས་ཀྱི་གཞན་ལ་སྨྲ་ན་སྤོབས་པ་ཡོད་བསྡད་མཁན། རང་གི་ཚེ་འདི་ལ་སྐྱེ་དགོས་ཡ་དྲང་པོ་ཞིག་ན་ཀུན་དགའ་དོན་གྲུབ་ཟེར་གྱི་ར་སྒོར་མོ་ལ་སོགས་པ་དེ་འདྲའི་ཅིག་གཞན་གྱི་རྙེད་པ་དང་བཀུར་སྟི་ལ་སོགས་པ་དེ་ཚོ་གང་དགོས་ཡོད་པ་དེ་ཡང་ང་ཚོ་དང་འདྲ་གི་མི་འདུག་ཁོ་ཚོ་མང་པོ་ཅིག་ཐོབ་བསྡད་ཀྱི་འདུག་ཟེར། ཨ་ནི་དེ་འདྲའི་བསམ་བློ་སྐོར་བྱས་ནས། ཡང་སྙིང་འཇིག་རྟེན་གྱི་ངོས་ནས་བསམ་བློ་སྐོར་དུས་ཡར་འགྲོ་རོགས་བྱས་འདུག་ན་འཇིག་རྟེན་ངོས་ནས་བསམ་བློ་སྐོར་རྒྱུ་རེད། དེ་ནས་ཆོས་ཀྱི་ངོས་ནས་བསམ་བློ་སྐོར་ནས་ཡར་འགྲོ་རོགས་བྱས་འདུག་ན་ཆོས་ཀྱི་ངོས་ནས་བསམ་བློ་སྐོར་ནས་འགྲོ་རྒྱུ་རེད་མ་གཏོགས་གི་ལ། ད་ལྟ་ནས་བྱ་བྲལ་བྱེད་དུ་དགོས་ཟེར་ན། དེ་ནུས་པས་ལྕོགས་མི་འདུག་གྲོག་མ་ལ་གཡག་གི་ཅ་ལག་དེ་གྲོག་མ་ལ་སྐད་བཞག་ན་གྲོག་མས་ཆོག་གི་མ་རེད། འོ་དེ་ནང་བཞིན་བཟོ་འདྲ་ཆགས་འགྲོ་འདུག་དེ་ཚེ་དེ་འདྲའི་ཅིག་གི་སྒོ་ནས་ཡར་འགྲོ་དགོས་འདྲ་བཙོང་བ་ཡིན་ན་ཨ་ནི་ཕན་ཐོགས་ཡོད་ས་རེད་བསམ་སོང་། འོ་དེ་འདྲ་རེད། དེ་ནས་ད་སློབ་སྦྱོང་བྱས་པ་ཙམ་གྱིས་ཕན་མི་འདུག་བ། དེ་ནས་ཁྱོད་རང་ཚོ་ཁས་བླངས་པའི་སྡོམ་པ་ཚུལ་ཁྲིམས་དེ་ཡག་པོ་མ་སྲུང་ན་འཛིན་གྲྭ་གཅིག་པ་ནང་ཕན་ཚུན་གཅིག་གཅིག་དགའ་རོགས་རྒྱུས་ཡོད་ཆགས་དུས། དེ་ནས་ཁོ་དགེ་ཚུལ་རེད། དགེ་སློང་རེད། ཡིན་ན་ཁོ་སྡོམ་པ་སྲུང་ལུགས་དེ་འདྲའི་ཟེར་ཡོད། ཁོ་མི་རང་ཚུགས་དེ་འདྲའི་ཟེར་ཡོད་ཟེར་ནས་ཡང་འཛིན་གྲྭ་གཅིག་པ་ནང་ནས་ཡང་རྩིས་རྒྱག་ཡོང་འདུག་བ། དེ་དུས་ངོ་ལ་ཨ་ནི་དཔེར་ན་རང་ཉིད་དགེ་ཚུལ་སློང་ག་རེ་ཡིན་ན་དེའི་ཚུགས་ཀ་ཐམས་ཅད་ཧ་ལམ་མུན་གྱི་བློ་ངོ་ལ་ཤོར་ཚར་དུས་ངོ་ལ་རང་གི་ཡིན་མདོག་མདོག་བྱེད་མ་བྱེད་ད་ཧ་ལམ་ཚར་སོང་རེད། ཨོ་དེ་ཡིན་ཙང་དེ་ངོ་ལ་ཡིན་གཅིག་མིན་གཉིས་དགེ་ཚུལ་སློང་གི་སྡོམ་པ་སྲུང་རྒྱུ་དེ་གཞི་རྩ་བཟུང་བ་དེའི་སྟེང་ནས་ད་ཅིག་གཞན་ཕན་གྱི་བསམ་པ་བཟང་པོ། ད་ལྟ་ང་ཚོ་སོ་ཐར་གྱི་སྡོམ་པ་འདི་གཞན་གནོད་གཞི་དང་བཅས་པ་སྤངས་པའི་སྡོམ་པ་ཅིག་རེད་བ། དེ་གཙོ་བོ་ཨ་ནི་རང་གི་ཆེད་དུ་གཞན་གནོད་གཞི་དང་བཅས་པ་སྤངས་པའི་སྡོམ་པ་བཅས་མཚམས་དེ་འདྲ་ཅིག་འཛིན་བཞག་རྒྱུ་རེད་བ། དེ་ནས་ད་དེའི་སྒང་ལ་དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡོང་དུས་ལ་ད་གཞན་གནོད་གཞི་དང་བཅས་པ་སྤང་བ་ཙམ་དུ་མ་ཚད་པ་གཞན་ཕན་རོ་གཅིག་པའི་སྟེང་དུ་འགྲོ་དགོས་ཡ་དེ་འདྲའི་བྱས་ནས་རིམ་པ་བཞིན་དུ་འགྲོ་ཐུབ་ཀྱི་ཨེ་འདུག་མི་འདུག་ཨ་ནི་བརྟག་དཔྱད་བྱས། དེ་ནས་དང་པོ་ཨ་ནི་ག་རེ་ཟེར་ན་གཞན་གནོད་གཞི་དང་བཅས་པའི་ཨ་ནི་བླངས་པའི་ཚུལ་ཁྲིམས་དེ་ཡག་པོ་ཞིག་སྲུང་། དེའི་སྟེང་དུ་ལ་ད་གཞན་ཕན་སྒྲུབ་ཡག་གི་བསམ་བློ་རྒྱ་ཆེ་དུ་ག་ཚོད་གཏོང་ཐུབ་འདུག་ན་དེ་རང་གི་ཐུབ་ཚོད་ནུས་ཚོད་སུ་བ་རྒྱ་ཇེ་ཆེ་གཏོང་དེ་འདྲ་བྱས་པ་ཡིན་ན། ཁོ་སེམས་དེ་ཇེ་བཟང་ཇེ་བཟང་འགྲོ་དུས་ལུས་ངག་གི་ཀུན་སྤྱོད་ཁོ་རང་གི་དབང་བསྒྱུར་གི་ཡོད་ཡིན་ཟེར་དུས་ཇེ་བཟང་ཇེ་བཟང་ལ་འགྲོ་གི་རེད་བ། དེ་མ་གཏོགས་གི་ལ་འཛིན་གྲྭ་དགའ་རོགས་སུ་སླེབས་ཚར་དུས་ང་ལ་རང་གི་འཛིན་གྲྭ་གཅིག་པ་གཙོ་བོ་བྱས་པ་བཅས་ཀྱི་ཐམས་ཅད་ཀྱི་ཡིད་ཆེས་བརླག་བསྡད་མཁན་གྱི་མི་གཅིག་ཆགས་ཚར་དུས་མི་དེ་གི་ནུས་པ་འདོན་དགོས་བསམ་ན་འདོན་ཐུབ་གི་མ་རེད་བ། འོ་དེ་ཡིན་ཟེར་དུས་དེ་འདྲའི་བྱས་ནས། ད་ཅིག་ཡང་ད་ལྟ་ངས་ཁ་ཕྱི་བལྟས་ཀྱི་བཟོ་འདྲ་རྐྱང་རྐྱང་བཤད་དུས་ང་ཡང་ཁ་ཕྱི་བལྟས་རྐྱང་རྐྱང་གི་བཟོ་ལ་སོང་བསྡད་པ་མ་ཡིན་པ་ཞེ་ཕུགས་ལ་ཐར་པ་དང་ཐམས་ཅད་མཁྱེན་པ་སྐྱོབ་བསྡད་ཡོད་པ་དེ་ང་100%ཐམ་པ་ཡིད་ཆེས་ཡོད། དེ་མ་གཏོགས་དུས་རབས་འདི་འདྲ་ཅིག་ལ་གོས་འདི་འདྲ་སུ་གང་ཚུགས་པ་འདི་འདྲ་སུ་བསྟན་ནས་བསྡད་གི་མ་རེད། དེ་ཡིན་ཙང་དེ་ཞེ་ཕུགས་དེ་འདྲ་སྐྱོབ་ཡོད་པ་དེ་ཡིད་ཆེས་ཡོད་དེ། ཡིན་ནའང་དེ་ཞེ་ཕུགས་ལ་བཅུག་པ་ཙམ་གྱིས་ཕན་མི་འདུག་ཁ་ཚ་དགོས་ཚུགས་དེ་རིང་དེ་སློབ་སྦྱོང་དེ་རིང་བྱས་ད། དེ་ལ་ཡང་ད་ཉིན་ཞག་འཕྲོ་གཅིག་གི་དབང་དུ་བྱས་ན་ཞོགས་ཀ་སྔ་མོ་ཅིག་ཡར་ལངས་བྱས་ནས། དེ་ནས་རྒྱ་གཞུང་དཔེར་ན་ཕར་ཕྱིན་བྱས་པ་ཡིན་ན་མངོན་རྟོགས་རྒྱན་དང་འགྲེལ་པ་དོན་གསལ་ལྟ་བུ་ཅིག་བློ་ལ་མེད་ན། དོན་གྱི་རྒན་པོ་ཚིག་གི་འཁར་བ་ལ་བརྟེན་ཕྱིར་གསུངས་པ་ནང་བཞིན་བྱས་བྱས་ནས། དེ་ནས་ཅིག་དཔེ་ཆ་ལ་བལྟས་ནས་མར་འཁྲིད་དེ་དུས་ཅིག་ལབ་རྒྱུ་ཡོད་བསྡད་པ་ལ། དཔེ་ཆ་དེ་ཕར་ཁ་ཅིག་བྲལ་ཚར་དུས་ལ་རང་ཉིད་ཀྱི་རང་སྟོབས་ཀྱིས་ཧ་ལམ་ཤུགས་མི་ཐུབ་པ་ལྟ་བུ་དེ་འདྲའི་དཀའ་ངལ་འཕྲད་འདུག་བ། དེ་ཡིན་ཙང་དུས་ལ། རྒྱ་གཞུང་གལ་ཆེན་དེ་ཚོ་དང་། དེ་ནི་རང་རང་ཆོས་བརྒྱུད་ག་རེ་ཡིན་ན་ཆོས་བརྒྱུད་དེ་གི་ཅིག་རྩོད་མེད་ཀྱི་ཨ་ནི་ཅིག་ད་རྩ་བ་དང་འགྲེལ་བ་ལ་སོགས་པ་རྩ་ཆེན་པོ་དེ་འདྲ་ཡོད་རེད་བ། འོ་དེ་འདྲའི་མདོར་བསྡུས་པ་དེ་འདྲ་བློ་ལ་ཡག་པོ་བཟུང་། བློ་བཟུང་བ་ཙམ་དུ་མ་བྱས་པ་ཡག་པོ་ཅིག་མར་གོམས་ཤིང་འདྲིས་པ་ཅིག་སྐྱོར་སྦྱོང་ཅིག་དེ་འདྲ་བྱས། དེ་ནི་དཔེ་ཁྲིད་འགྲོ་བའི་ཁ་ཐུག་ལ་དང་པོ་ནས་ཀུན་སློང་བཟང་པོ་ཅིག་དེ་རིང་ང་གཞུང་ཚན་དེ་འདྲ་ཅིག་དགེ་རྒན་དེ་འདྲའི་རྩ་ལ་དཔེ་ཁྲིད་འགྲོ་གི་ཡོད། དཔེ་ཁྲིད་སོང་བ་དེའི་ཚེ་ན་ཡག་པོ་ཅིག་ཉན་བྱས། ཡག་བྱུང་ན་དགེ་རྒན་གྱིས་གསུངས་པ་ལས་ལྷག་ཟེར། དེ་ལྟར་མ་གོ་ན་དགེ་རྒན་དང་འདྲ་བ་བྱས། དེ་ལྟར་མ་གོ་ན་ཆུང་ཐུན་ཙམ་ཟེར། ངེས་པར་དུ་གོ་བ་གཅིག་དགོས་ཨ་བསམ་བྱས་ནས་ཕ་གིའི་ཁ་ཡེངས་མིག་ཡེངས་བྱེད་མ་བསྡད་བྱས། དགེ་རྒན་རྩ་ལ་དཔེ་ཁྲིད་ཡག་པོ་ཞུས། དཔེ་ཁྲིད་དེ་ཞུས་ཚར་དུས་དེང་སང་མང་ཆེ་བ་དེ་ཨ་ནི་དཔེ་ཁྲིད་དེ་ཞུས་ཚར་དུས་ཚུར་ཡོང་བྱས་ནས་དཔེ་ཆ་དེ་ཅོག་ཙེ་སྒང་ལ་ཡར་བཞག་བྱས་ནས་དེ་ནས་སྐད་ཆ་བཤད་འཆམ་དེ་འདྲ་འགྲོ་བ་ཡིན་ན། དོ་ཚིགས་དགོང་དག་ཚུར་སླེབས་ཚར་དུས་ང་ལ་བསམ་བློ་སྐོར་བ་ཡིན་ན་ད་གིན་དེའི་ཚེ་ཀ་བརྗེད་ཚར། དེ་ལས་ཨ་ནི་དཔེ་ཁྲིད་ཚུར་སླེབས་ཚར་དུས་ལམ་སང་དཔེ་ཆ་ཡར་ཁ་ཕྱེ་བྱས་ནས་ད་གིན་དགེ་རྒན་གྱིས་དཔེ་ཁྲིད་གནང་འདུག་རྒྱུ་དེ་ད་ང་རང་གི་ཚིག་གི་སྟེང་ནས་ཚིག་འགྲེལ་རྒྱག་ལུགས་ཨ་ནི་དགེ་རྒན་དང་འདྲ་བ་ཅིག་ཡོང་གི་ཨེ་འདུག་མི་འདུག་དོན་གྱི་གོ་བ་ལེན་ལུགས་དེ་འདྲ་ཅིག་ཡོང་གི་ཨེ་འདུག་མི་འདུག་ངས་གཞན་དག་ལ་ཕར་བཤད་ན་ཤེས་ཐུབ་ས་ཨེ་རེད་མི་རེད། དེ་འདྲའི་ཅིག་བསམ་བློ་སྐོར་བརྟག་དཔྱད་བྱས། དེ་འདྲའི་ཅིག་གི་ཅིག་དངོས་གནས་ད་ཨོ་ཟེར་ང་རང་རེད་འདུག་བསམ་བསམ་ཅིག་ཡང་བསྐྱར་དེ་འདྲ་བྱེད་ཐུབ་པ་ཡིན་ན་དེ་ནས་བལྟས་ཟེར་ངལ་གསོ་རྒྱག་ཕར་ཚུར་སོང་ན་ཧ་དེ་མི་བརྗེད་པ་ཞེ་པོ་ཅིག་ཕན་གི་ཡོད། ད་དེ་དཔེ་ཆ་ཤེས་ཡ་ལ་ཞེ་པོ་ཕན་གི་ཡོད། དེ་ནས་ཆོས་ར་ནང་འགྲོ་ཁ་ལ་མོ་དེ་ལ་ཁོ་རང་དཔེ་ཆོས་ར་ནང་ལ་སླེབས་ཚར་དུས་ལམ་སང་ཁོ་རང་དེའི་ཁ་ཐུག་ལ་ཅི་ལབ་རྒྱུ་ར་ཅི་དྲན་ན་དེ་མ་གཏོགས་ག་ལ་གྲ་སྒྲིག་ཁྱོན་ནས་མེད་ན་དཔེ་ཆ་ཤེས་ཡ་ཡོད་མ་རེད། དེ་རིང་ཨ་ནི་ད་དོ་དགོང་དགོང་དག་ཆོས་ར་ལ་འགྲོ་བའི་ཁ་ཐུག་ལ་ལན་རྒྱག་རྒྱུ་བྱུང་ན་ལན་རྒྱག་ས་རག་ན་ཨ་ནི་འདི་གཏོང་ན་ཨ་ནི་ད་ཁས་ལེན་དམ་བཅའ་འདི་འདྲ་ཅིག་བཟུང་། དམ་བཅའ་འདི་ལ་སྒྲུབ་བྱེད་ཀྱི་རིགས་པ་འདི་འདྲ་ཅིག་བཀོད། དེའི་རྒྱབ་རྟེན་ལུང་འདི་འདྲ་ཅིག་འདུག་དེ་འདྲ་སེ་བསམ་བློ་སྐོར་རྟགས་གསལ་བཏང་ན་ཡང་ཁས་ལེན་འདི་ལྟ་བུ་བཟུང་ན་རིགས་པ་འདི་ལྟ་བུ་སྨན། དེའི་རྒྱབ་ནང་ལུང་འདི་ལྟ་བུ་དྲངས་བསམ་པ་དེ་འདྲའི་གྲ་སྒྲིག་བྱས་ནས་སོང་བ་ཡིན་ན། ཕ་གིའི་གཞན་དག་ལ་བློ་སྐྱེད་སྤྲད་ཐུབ་ཀྱི་རེད་བསམ་པ་བཟང་པོ་སོང་ལེ་ན་རང་གི་ཡང་དངོས་གནས་ཅིག་སྤོབས་པ་ཇེ་ཆེ་ཇེ་ཆེ་འགྲོ་གི་རེད། དེ་རིང་ངས་ཆོས་ར་ནང་ལ་རྟགས་གསལ་ཡག་པོ་བགྲོ་གླེང་ཡག་པོ་བྱེད་རྒྱུ་རག་སོང་། དེ་ཡིན་ཙང་དེ་དངོས་གནས་རེ་བ་རྒྱག་རྒྱུ་འདུག་སང་ཉིན་ཡང་དཔེ་ཆ་ལྟ་དགོས་བསམ་ཡག་གི་ཨ་ནི་ཅིག་དཔེ་ཆ་ལྟ་ཡག་ལ་སྤྲོ་བ་སྐྱེ་ཐུབ་ཡག་འོ་དེ་འདྲ་ཡོང་གི་རེད། དེ་ཡིན་དུས་ང་ལ་ཡིན་གཅིག་མིན་གཉིས་ཨ་ནི་ཅིག་དཔེ་ཆ་ལྟ་ཡག་དེ་ཚོ་ཨ་ནི་འཐུས་ཤོར་ལ་མ་སོང་བ། དེ་ནི་མི་གའི་ཆོས་ར་ནང་ལ་སླེབས་ཚར་དུས་ང་ལ་ཁ་ཤས་ཀྱིས་རྟགས་གསལ་གཏོང་རེད། ཁ་ཤས་ཀྱིས་ལན་རྒྱག་གི་རེད། དེ་ནི་ཟུར་ལ་ཉན་བསྡད་མཁན་དེ་ཚོ་གིས་ཡག་པོ་བྱས་ནས་ཉན་དགོས་ཀྱི་རེད། དེ་ནས་རྟགས་གསལ་ཟེར་གཏོང་འོང་དུས་ལ་ཅིག་ཁས་ལེན་བཟུང་མཚམས་དེ་ལ་རྟགས་གསལ་གཏོང་མཁན་གཞན་དག་གིས་གཏོང་མ་ཐུབ་དུས་རང་ཉིད་ཅིག་རིག་པ་གསར་བ་འདྲ་དེ་འདྲ་དྲན་འདུག་ན་སྒྱིད་ལུག་བག་འཁུམས་མེད་པ་ལམ་སང་ཡར་ལངས་བྱས་ནས་ཨ་ནི་རིག་པ་སྨན་བྱས་ནས་རྟགས་གསལ་གཏོང་དགོས་རེད། ཨ་ནི་གཞན་དག་ཆད་འགྲོ་འདུག་ན་གཏོང་རོགས་བྱེད། དེ་འདྲ་རོགས་པ་བྱེད། དེ་ནས་དེ་འདྲ་བྱེད་དགོས་རེད། དེ་ནས་དེ་བྱས་རེད། དེ་ནས་འཛིན་གྲྭ་གཅིག་པ་དཔེ་ཆ་ཤེས་མི་ཤེས་དབང་པོ་རབ་འབྲིང་ཐ་གསུམ་ཡོད་རེད། དེ་ཚོ་ལ་དཔེར་ན་དབང་པོ་ཐ་མ་གཅིག་དཔེ་ཆ་ཤེས་འདུག་ཞེ་པོ་ཤེས་འདུག་ཆེན་པོ་ཡོད་མཁན་གཅིག་གིས་དབང་པོ་རབ་ཀྱི་དཔེ་ཆ་ཡག་པོ་ཤེས་མཁན་གཅིག་ལ་རྩོད་ཟླ་བྱེད་རོགས་གྱིས་ཟེར་ནས་ལབ་འོང་དུས་དེའི་སྐབས་སུ་ང་གཅིག་ཞེ་པོ་ཅིག་ཡིན་མདོག་མདོག་བྱེད་བྱས་ནས་ཕ་རོལ་པོ་དེ་སེམས་བསད་བྱས་ནས་རྩོད་ཟླ་བྱེད་རོགས་མ་བྱས་ན། དེའི་སེམས་ཀྱི་རྨ་ཁ་དེ་ག་དུས་ཡིན་ན་བརྗེད་མ་ཐུབ་པ་ལྟ་བུ་ཅིག་ཆགས་བྱས་ནས་ཡང་འཛིན་གྲྭ་གཅིག་པ་ནང་ལོགས་ལ་རང་གི་རིན་ཐང་བརླག་ཡག་གི་རྒྱུ་གཙོ་བོ་ཅིག་དེ་བྱེད་ཀྱི་རེད། དེ་ཡིན་ཙང་དེ་ང་ལ་སྐབས་ལ་ལ་རང་ཉིད་ཀྱི་བློ་སྐྱེད་རག་ཡག་ཆེད་དུ་དབང་པོ་རྣོན་པོ་ལ་ཨ་ནི་རྩོད་ཟླ་བྱེད། སྐབས་ལ་ལ་གཞན་གྱི་སྡུག་བསྔལ་བསལ་ཡག་ཆེད་དུ་ལ་རང་ཉིད་འཛིན་གྲྭ་གཅིག་པ་དཔེ་ཆ་མི་ཤེས་མཁན་དོ་སྣང་ཡོད་བསྡད་མཁན་དེ་ཚོ་རོགས་པ་བྱེད། ལན་རྒྱག་རོགས་བྱེད། རྟགས་གསལ་གཏོང་རོགས་བྱེད། རྟགས་གསལ་གཏོང་དུས་སྔོན་ལ་རིག་པའི་འཁོར་ལོ་ཞེ་པོ་བསྐོར་བསྡད་ན། ཁོས་ཤེས་མི་ཐུབ་པ་ཡིན་ཚར་དུས་གཞུང་གོ་རིམ་སྒྲིག་རོགས་བྱེད། དེའི་སྟེང་ལ་གོ་བ་འཇོག་རོགས་བྱེད། དེ་ནས་མཐའ་དཔྱོད་ལུགས་འདི་འདྲ་འདི་འདྲ་བྱེད་དགོས་རེད་ཟེར་ཕར་ལབ་རོགས་བྱེད། དེ་ནས་ལན་རྒྱག་དུས་མོ་མ་ཆགས་པའི་མི་མེད་པའི་ཆེད་ཆགས་པའི་ཆེད་ཟེར་ཚོ་དེ་འདྲའི་གི་ཅིག་གོ་རྒྱུ་ཚོར་རྒྱུ་གང་ཡང་མེད་པའི་ཚིག་སྐམ་སྨྲས་དེ་ཡང་མ་ཡིན་པ་ཁོ་རང་གི་ག་རེ་ཤེས་འདུག་འདུག་དྲི་བ་དྲི་འོང་དུས་ངོ་ལ་ཅིག་ཁོ་རང་ག་འདྲ་འདྲ་ཤེས་འདུག་ལོང་དེ་འདུག་བསམ་བསམ་དེའི་སྒང་ལ་ཅི་འགྲོ་བྱས་ནས་ལན་རྒྱག་རོགས་བྱས་པ་ཡིན་ན་དེ། འཛིན་གྲྭ་གཅིག་པ་དེ་ཁའི་ནོར་བུ་བཟོ་འདྲ་ཆགས་འོང་རེད། དེ་ཡིན་ཙང་དེ་ང་ལ་ཨ་ནི་དཔེ་ཆ་ཤེས་མཁན་མི་ཤེས་མཁན་ཐམས་ཅད་ཀྱི་བརྩི་བཀུར་བྱེད་ས་ཆགས་འོང་། འོ་དེ་འདྲ་བྱས་བྱས་ནས་ཨ་ནི་ཅིག་སློབ་གཉེར་ད་འདི་ན་ཅིག་བསླབ་པ་སློབ་གཉེར་འགོ་བཙུགས་ཚར་མཁན་དེ་ཚོ་འགོ་བཙུགས་ཚར་བ་ཡིན་ཚར་དུས་ང་ལ་ཅིག་སློབ་གཉེར་ཕུ་ཐག་ཆོད་པ་བྱས་ཏེ་རྒྱུན་སྐྱོང་ཐུབ་པ་བྱས་ཏེ་རྒྱུན་སྐྱོང་བ་ཙམ་དུ་མ་ཟད་པ་རང་ལ་རེ་བ་ཡོད་མཁན་གྱི་དགོན་པ་གྲྭ་ཚང་ལས་སྣེ་མོ་བླ་མ་དེ་ནས་ཕ་མ་དྲིན་ཆེན་སྐྱ་སེར་དད་ལྡན་མང་ཚོགས་ཐམས་ཅད་ལ་བློས་མ་བཞག་པ་ཅིག་ཅི་ཐུབ་གང་ཐུབ་ཀྱི་སེམས་ཁུར་ཅིག་དང་ཅི་ཐུབ་གང་ཐུབ་ཀྱི་ཅིག་ད་ དེ་འདྲའི་རང་ཉིད་ལ་རེ་བ་རྒྱག་མཁན་མང་པོ་དེ་དང་རང་གི་མདུན་ལམ་གྱི་ཆེད་དུ་དེ་ནི་དཀའ་ལས་རེ་རྒྱག་རྒྱུ་དེ་ད་རྩ་བ་ཉིད་ནས་མ་འཆུག་པ་ཅིག་བྱེད་དགོས་པ་དེ། སངས་རྒྱས་བཅོམ་ལྡན་འདས་དགེ་འདུན་མཐུན་པ་བདེ་བ་ཡིན། མཐུན་པ་རྣམས་ཀྱི་དཀའ་ཐུབ་དེ་དཀའ་བ་ཐུབ་པ་བདེ་ཟེར་ནས་དཀའ་བ་སྤྱོད་མ་ཐུབ་ན་བདེ་སྐྱིད་ཡོང་ཐབས་ཡོད་མ་གསུངས་འདུག་ཡ་རེད། འོ་དེ་ཡིན་ཙང་དེ་དེ་འདྲ་ཅིག་གནང་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ད་དེ་མ་གཏོགས་ང་ལ་ཞུ་ཡ་ཟེར་གི་མེད།